ལྷན་རྒྱས་སྐུ་ཁམས་བཟང་། བསྐྱར་དུ་བྱམས་སྒྲོན་བརྙན་ཐུང་གཟིགས་པར་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་བོད་ཀྱི་བྱམས་སྒྲོན་གྱི་བརྙན་ཐུང་ནང་ལ་འདུག་ཅིག་ད་བོད་ཀྱི་འབྲས་ནད་ཚོགས་པའི་གི་འགན་འཛིན་ཚུལ་ཁྲིམས་ལགས་ལྷན་དུ་འདུག་བཀའ་མོལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཚུལ་ཁྲིམས་ལགས། ཨོ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཁྱེད་རང་དང་ཚོགས་པའི་གི་ངོ་སྤྲོད་གནང་རོགས་གནང་། ངའི་མིང་ཚུལ་ཁྲིམས་རྡོ་རྗེ་ཞུ་གི་ཡོད། ནི། ད་ལྟ་ཡང་ཚོགས་པ་དེ་ད་ལྟ་བོད་ཀྱི་འབྲས་ནད་ཚོགས་པ་དེ་ད་2014གི་ལོ་མཇུག་ཏུ་འགོ་བཙུགས་བཞག་པའི་ཚོགས་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་2015ཕྱི་ཟླ་5པའི་ཚེས་8ལ་ཡང་དངོས་སུ་དེབ་སྐྱེལ་དུ་བྱུང་བ་རེད། ཨ་ནི་ཚོགས་པ་དེ་ད་ཐོག་མ་བཙུགས་མཁན་འདྲ་བོ་དེ་ད་ང་ཆགས་བསྡད་ཡོད་རེད། དེ་དུས་སྐབས་སུ་ང་རྒྱ་གར་ཀེན་སར་ཚོགས་པ་ལ་ལས་ཀ་བྱེད་ཀྱི་ཡོད། ཨ་ནི་ངས་ག་དོ་སྣང་བྱུང་ཞུས་པ་ན་ད་རྒྱལ་ཁབ་ཆེ་ཆུང་ལ་མ་ལྟོས་པར་རེད་བ། ཆ་ཚང་ལ་ཡང་ཅིག་འབྲས་ནད་ཀྱི་ཚོགས་པ་ཡོད་བསྡད་པ། འབྲས་ནད་ཀྱི་སྔོན་འགོག་ཐོག་ནས་ཡང་ལས་ཀ་བྱེད་བསྡད་པ། ཨ་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དེའི་རིགས་དེ་འདྲའི་མངོན་གསལ་དམིགས་བསལ་མེད་པ། ལྷག་པར་དུ་ཡང་ཅིག་སོ་སོའི་དེ་འདྲ་བོད་ཁྱིམ་སློབ་གྲྭ་དུ་འཚར་ལོངས་བྱས་པ་རེད། བཙན་བྱོལ་དེ་ནང་མང་པོ་ཞིག་བསྡད་ཡོད་རེད། དེ་ནས་ཡང་ད་བར་དུ་ཅིག་ཀེན་སར་སྔོན་འགོག་གི་ལས་འཆར་རེད། འོ་ད་ཅིག་ཀེན་སར་ཌི་ཊེག་ཤན་ཀེམ་རེད། དེ་ཚོ་ད་ཅིག་གོ་ཡི་མ་སོང་། ཨ་ནི་ངས་ཅིག་དོ་སྣང་ཅིག་ཏུ་བྱས་པ་ཡིན། དོ་སྣང་བྱས་ནས་དེའི་སྐབས་སུ་ཡང་ད་2014ལ་ཡང་2009གི་ད་བཙན་བྱོལ་བོད་མིའི་བསྐྱར་ཞིབ་དེ་ཅིག་ལྟ་ཡོང་དུས་ཀེན་སར་ན་ནས་འདས་གྲོངས་བྱེད་མཁན་དེ་མང་ཤོས་ཆགས་བསྡད་ཡོད་རེད། ཨ་ནི་ཀེན་སར་ད་ན་མཁན་མང་པོ་ཞེ་པོ་ཅིག་ཆགས། དེ་འདྲའི་སྐབས་ལ་ཡང་ད་དེ་ཚོགས་པ་དེ་མེད་དུ་མི་རུང་བ་ཞིག་མཐོང་བྱས་བྱས་ནས་ཡང་ལྷག་པར་དུ་ཡང་སོ་སོའི་གཉིད་ལམ་འདྲ་པོ་བྱས་བྱས་ནས་ཡང་བོད་གཞུང་ལ་ཡང་ཅིག་ཞུས་བཞག་པ་ན། ཁོ་རང་ཚོས་གཉིད་ལམ་བཤད་པ་ནང་བཞིན་ཆགས་འགྲོ་གི་འདུག་ཁོ་རང་ཚོས་ཡ་ལན་ཞུ་མ་རེད་བ། དེ་ཡིན་དུས་ཨ་ནི་ངའི་ངོས་ནས་ཡང་ཅིག་དང་པོ་ཚོགས་པ་དེ་བཙུགས་བཞག་ན་དྲན་སོང་། དེའི་སྐབས་སུ་ཡང་ད་ཚོགས་པ་འདུག་ཐོག་མར་གསར་འཛུགས་བྱས་འབད་བརྩོན་ཞུས་པ་རེད། དེ་ཞུས་བྱས་བྱས་ནས་ཨ་ནི་ང་ཚོས་ཀྱི་Indian Cancer Society ཁོ་རང་ཚོ་ཟུང་དུ་ཡང་ཅིག་ཡང་འབྲེལ་བ་ཞུས་བྱས་ནས་ཡང་མི་སེར་སྐོར་འདི་བྱས། ཨ་ནི་འདི་དང་ཟུང་དུ་ཡང་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཡོད་རེད། ཁོ་རང་ཚོ་ཚང་མ་ལམ་སྟོན་ཞུས་བྱས་ནས་ཨ་ནི་ཚོགས་པ་དེ་ཚོ་ཐེངས་ཐོག་མ་དུ་གསར་འཛུགས་བྱས་དགོས་བྱུང་རེད། ཚོགས་པ་ཡི་ལས་འཆར་དང་པོ་དེ་2015གི་དེ་ལ་ཕྱི་ཟླ་དང་པོའི་གི་ཚེས་25ལ་ང་ཚོ་ལས་འཆར་དང་པོ་དུ་འགོ་བཙུགས་པ་རེད་བ། འདི་ཕྱི་ནས་གཅིག་རྗེས་གཉིས་མཐུད་ཀྱི་ལས་འཆར་གཉིས་པ་དེ་ལ་འགོ་བཙུགས་ཁ་ཁོང་ཚོ་རེད། ལས་ཀ་དེ་བྱས་ཕྱིན་ནས་དེའི་སྐབས་སུ་ཡང་ཞལ་འདེབས་མེད་པ་ཐོབ་ཕྱིན་ནས་ལས་ཀ་དེ་འགོ་བཙུགས་བྱས་པ་རེད། འདི་གཅིག་ལས་འཆར་འདི་ཚོ་ཚང་མ་ཡང་ཕྱོགས་བསྡུས་བཟོས། ཨ་ནི་མི་མང་འདི་ཚོས་ཀྱིས་ཁོ་རང་ཚོའི་བསམ་ཚུལ་བྱས། ཨ་ནི་ང་ཚོས་ཀྱི་ལས་འཆར་འདི་ཚོས་ཀྱིས་འདི་བྱས། ཨ་ནི་འདི་ཚང་མ་ཕྱོགས་བསྡུས་བཟོས་བྱས་ནས་ཡང་ཨ་ནི་2016ལོ་ལ་ཡང་ང་རང་ཚོ་དུ་དབུས་བོད་མིའི་སྒྲིག་འཛུགས་ཆེ་ཆ་ལ་དགོས་བྱུང་སོང་། ཨ་ནི་འདི་བྱུང་བྱས་ནས་སྐུ་ངོ་སྲིད་སྐྱོང་ལགས་ལ་ངེད་ཀྱི་ཚོགས་པ་འདི་ཕུལ་བ་ཡིན། ཚོགས་པ་འདི་དེབ་སྐྱེལ་བྱས་ཡོད་རེད། ད་བར་དུ་ལས་ཀ་བྱས་པའི་གི་ཡ་ལས་ཀ་བྱས་པའི་གི་ད་གྲུབ་འབྲས་དང་ཟུང་དུ་ཡང་ཨ་ནི་མི་མང་གི་བསམ་ཚུལ། འདི་ཚོགས་པ་འདི་གི་ཕན་ཡོན། ཨ་ནི་དེ་ཆ་ཚང་ཞུས་བྱས་ནས་སྐུ་ངོ་བློ་བཟང་སེང་གེ་ལགས་ལ་ཡང་ད་སྐུ་ངོ་ལགས་དེ་བཞེས་རོགས་ཞེས་ད་ཞུས་ཡིན། ད་ཚོགས་པ་འདི་བཙུགས་བྱས་ཀེན་སར་འདི་འདྲ་ཞིག་ང་ཚོ་བཙན་བྱོལ་ནང་འདི་འདྲ་ཞིག་ཆགས་བསྡད་ཤག་ང་ཚོ་འདི་ཚོགས་པ་འདིའི་བརྒྱུད་བྱས་ནས་མི་མང་སྤྱི་ཡོངས་ལ་ཡང་དེ་འདྲའི་གི་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད་ཞུས་བྱས་ནས་ཡང་དེ་འདྲ་ཕུལ་བ་ཡིན་ཏེ། ཨ་ནི་སྐུ་ངོ་བློ་བཟང་སེང་གེ་ལགས་ཀྱིས་ག་རེ་ཞུས་སོང་ལབ་ན་ད་ཚོགས་པ་འདི་ཁྱེད་རང་དུ་འགོ་བཙུགས་པ་རེད། འདི་ཁྱེད་རང་ཞུ་གི་སྐད་ཐོག་བྱས་གསུངས་སོང་། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་གཞུང་འབྲེལ་མིན་པའི་ཚོགས་པ་ཅིག་ཡར་དུ་ལེན་གྱི་མ་རེད། དེ་འདོད་ད་ཁྱེད་རང་དུ་འགོ་བཙུགས་པ་ཁྱེད་རང་ཞུ་གི་སྐད་བྱས་ཟེར་བྱས་ནས་ཡ། འདི་སྐབས་སུ་ད་ལྟ་བཀའ་ཟུར་འདི་ཆགས་བསྡད་ཡོད་རེད། ཚེ་རིང་དབང་ཕྱུག་ལགས་ཆགས་བསྡད་ཡོད་རེད་བ། འཕྲོད་བསྟེན་བཀའ་བློན་ཨེམ་ཆི་ཚེ་རིང་དབང་ཕྱུག་ལགས་ཆགས་བསྡད་ཡོད། འདི་ད་གསུངས་དུས་ཡ་ད་ལྟ་དྲུང་ཆེ་འཆི་མེད་ལགས་ཁོ་རང་ཚོ་འཕྲོད་བསྟེན་ཨ་ནི་ཁོ་རང་དུ་འགྲོ་བྱས་བྱས་ནས་ཡ། ཨ་ནི་དེ་ནས་འདུག་འདུག་བྱས་བྱས་ནས་ཡ་ད་ད་བར་དུ་ལས་འཆར་འདུག་འདུག་འགྲོ་བསྡད་ཡོད་ལགས། དྲི་བ་དང་པོ་དེ་ག་རེ་ཆགས་འདུག་ལ། ཁྱེད་རང་འདུག་ད་བོད་ཀྱི་འབྲས་ནད་ཚོགས་པ་དེ་འགོ་བཙུགས་རེད། ཨ་ནི་འདི་ག་ནང་བཞིན་མི་མང་པོ་ཅིག་རོགས་པ་བྱས་ཡོད་རེད། ད་འདི་ཚོགས་པ་དམིགས་ཡུལ་དུ་དགོས་པའི་རྒྱུ་མཚན་གཙོ་བོ་དེ་ཡ་ད་ཞུ་དགོས་ཀྱི་དགོས་པའི་རྒྱུ་མཚན་གཙོ་བོ་དེ་བྱས། མཉམ་དུ་ད་འདི་ཅིག་ད་ནད་པ་མང་པོ་ཅིག་རོགས་རམ་གནང་ཡོད་རེད། དེ་འདྲ་ཡིན་དུས་ད་དེ་འདྲའི་མང་པོ་ཅིག་གནང་ཡོད་དུས་དེའི་གི་བརྒྱུད་རིམ་ནང་ལ་ད་དཀའ་ངལ་ཆེ་ཤོས་རོ་དེ་ག་རེ་བརྩིས་འདུག་ལ། ཨོ་ད་ཅིག་ཚོགས་པ་འདི་བཙུགས་པའི་རྒྱུ་མཚན་གཙོ་བོ་དེ་ངས་ད་སྔོན་དུ་ཞུས་པ་ཡིན་རེད་བ། ག་ཟེར་དུས་ཅིག་ད་ཀེན་སར་གྱི་སྔོན་འགོག་དང་དེའི་དོ་སྣང་ཐོག་ལ་ཡང་ལས་འཆར་དེ་རེད་རེད་བ། ཨ་ནི་ཡང་ད་ཅིག་ཚོགས་པའི་བཙུགས་བྱས་བྱས་ནས་ཡང་དཀའ་ངལ་བརྒྱུད་རིམ་ཟེར་དུས་ཡང་ཚོགས་པ་བཙུགས་བྱས་བྱས་ནས་གནས་ཡ་དེ་ཁག་ཤོས་རེད། ག་ཟེར་དུས་ད་ང་ཚོ་གཅིག་པུ་མ་རེད། དེ་ག་ཟེར་དུས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཚོགས་པ་རབ་དང་རིམ་པ་མང་པོ་ཞིག་བྱུང་ཡོད་རེད། ཚོགས་པ་ང་ལ་ཡང་ང་ཚོ་ལ་མི་སེམས་ཤུགས་ཡོད་དཔེ་མང་པོ་བྱུང་ཡོད་རེད་བ། ཡིན་ན་ཡང་ཚོགས་པ་དེ་བཙུགས་ཡ་ད་ལས་སླ་པོ་རེད་དེ། ཡིན་ན་ཡང་བཙུགས་བྱས་ཡང་རྒྱུན་སྲིང་བྱས་ཏེ་ཁག་ཤོས་ཆགས་བསྡད་ཡོད་རེད་བ། ད་ད་བར་དུ་ཚོགས་པ་བཙུགས་བྱས་ནས་ཡང་ད་ཕལ་ཆེར་ལོ་ཧ་ལམ་7མ་ཟིན་ཆགས་འགྲོ་འདུག་དེ་འདྲ་ཡིན་དུས་དེ་ང་ཚོ་བཙུགས་བྱས་ནས་ཡང་ད་ད་དུང་མུ་མཐུད་ནས་གནས་ཞུ་ར་བཙན་བྱོལ་སྤྱི་ཚོགས་གནས་དེ་ད་ཁག་ཤོས་འགྲོ་ཤོས་རེད་ཤག་ཡིན་ནའི་ང་ཚོའི་ངོས་ནས་ད་ནམ་ཞག་རྒྱུན་དུ་ཡང་ཚོགས་པ་དེ་ད་ལྟ་ཐོག་མར་བཙུགས་བྱས་ནས་ཡང་ལོ་མང་པོ་ནང་ལ་དཀའ་ངལ་མང་པོ་ཞིག་བྱུང་བ་རེད་བ། ག་ཚོད་ཚོགས་པ་གནས་དང་མ་གནས་ཁོ་ཐོག་ལ་ལས་འཆར་དང་མང་པོ་བྱས་ཡོད་རེད། དེ་ནས་བྱས་པའི་སྐབས་སུ་ཡང་དཔལ་འབྱོར་ཐོག་ནས་དཀའ་ངལ་འཕྲད་ཡོད་རེད། ལས་འཆར་ཐོག་ནས་དཀའ་ངལ་འཕྲད་ཡོད་རེད། དཀའ་ངལ་མང་པོ་ཞིག་འཕྲད་བྱས་ནས་ཡང་ད་ལྟ་བར་དུ་འདུག་གནས་ཐུབ་ཡ་དེ་ད་ཁག་པོ་རེད་བསམ་འདུག་མ་འོངས་པ་ལ་ཡང་ང་ཚོས་འབད་བརྩོན་ཞུ་ཡ་དེ་ཡ་ སྤྱི་དང་ཕན་ཐོགས་པ་མཉམ་དུ་ལ་ཡང་ང་ཚོ་ཚོགས་པ་དེ་བས་གནས་ཐུབ་ཡ་ཞུ་ར་རྒྱུ་མཚན་ཞིག་རེད་དེ་ཞུ། ལགས་སོ། ཐུགས་རྗེ་གནང་། ཨ་ནི་དྲི་བ་གཉིས་པ་དེ་ག་རེ་ཆགས་འདུག་ད་དེ་དུས་ཅིག་ཏོག་དབྱིབས་ནད་ཡམས་རྦ་རླབས་གཉིས་པའི་གི་སྐབས་སུ་ཁོང་རྣམ་པ་ཚོ་གི་དུས་ཅིག་ད་མི་མང་པོ་ཅིག་ལ་ནད་པ་ནི་ཉམ་ཐག་མང་པོ་ཅིག་ལ་ཨ་ནི་དུས་ཅིག་རོགས་རམ་གནང་ཡོད་རེད། ད་ཁྱེད་རང་དུས་ག་ལ་བར་ད་ཚོགས་པ་ཙམ་མ་རེད། ད་དུས་ཅིག་ད་དངོས་སུ་ད་ནད་ཡམས་འདི་ལ་མ་འཛེམས་པ་ཐོག་ནས་ད་དུས་ཅིག་དངོས་སུ་མི་མང་ལ་ནི་རོགས་པ་བྱེད་ག་དུས་ཅིག་ད་ཚང་མས་ཀྱི་དྲ་རྒྱ་རིགས་དང་ཚང་མ་ནང་མཐོང་གི་ཡོད་རེད། ཨ་ནི་ཁ་ཡོད་ལག་ཡོད་ཐོག་ནས་དུས་ཅིག་ད་རོགས་རམ་གནང་རེད། དེ་འདྲས་དུས་ཁྱེད་རང་ལ་དང་པོ་དུས་ཅིག་ད་ནད་ཡམས་འདི་ད་ཛ་དྲག་ཆེན་པོ་རེད། ཨ་ནི་ཞེད་སྣང་ཡང་ཆེན་པོ་རེད། དེ་འདྲས་དུས་ཁྱེད་རང་ལ་དེ་འདྲས་བློ་གཏོང་དང་དེ་ག་ནང་བཞིན་སྙིང་སྟོབས་ཡང་ན་སེམས་ཤུགས་དང་ག་འདྲས་སླེབས་སོང་ལགས། འོ་ད་སྤྱིར་བཏང་འདི་ཆགས་དུས་འོ་ད་སེམས་ཤུགས་དེ་ང་ཚོས་དེ་འདྲ་མང་པོ་ཞིག་གིས་དེ་འདྲ་མཁྱེན་གྱི་ཡོད་མ་རེད། ད་ང་ཚོ་ཚོགས་པ་བཙུགས་བྱས་ནས་ངས་ཞུས་ཡིན། ལོ་7་ཕྱིན་ཚར་བ་རེད། ཨ་ནི་མི་རབས་དང་པོའི་སྐབས་སུ་ནས་ང་ཚོས་ལས་ཀ་བྱེད་དུ་ཡོད་རེད་བ། ཨ་ནི་མི་མང་གིས་མང་པོ་ཞིག་གིས་མཁྱེན་གྱི་ཡོད་མ་རེད། རིག་ཡོད་མ་རེད། ཡིན་ན་ཡང་ད་ཐོག་མ་ཉིད་ནས་ཁོ་རང་ནས་ཡ་ད་ཅིག་ལས་འཆར་འདི་ཅིག་ཡ་ད་དཀའ་ངལ་འཕྲད་སྡོད་དུས་ཚོད་ཆགས་བསྡད་ཡོད་རེད་བ། ཨ་ནི་བོད་རིགས་སྤུན་ཟླ་ཟེར་དུས་ང་རང་ཚོ་གཅིག་ཁྱིམ་ཚང་གཅིག་ནང་བཞིན་ཆགས་བསྡད་ཡོད་རེད། ད་ཁྱིམ་ཚང་གཅིག་གི་མི་དེ་དཀའ་ངལ་འཕྲད་དུས་ལྷག་པར་དུ་ཡང་ང་ཚོ་ཚོགས་པ་ལ་ཡ་ཛ་དྲག་ཉོ་རྒྱུ་གི་མཐུན་རྐྱེན་དེ་ཡོད་རེད་བ། ད་མཐུན་རྐྱེན་དེ་ཡོད་དུས་ཨ་ནི་འདིའི་བེད་སྤྱོད་བྱེད་བྱས་ནས་ང་ཚོ་རོགས་པ་བྱས་ཏེ་ང་ཚོ་ལས་འགན་ཆགས་བསྡད་ཡོད་རེད་དྲན་གྱི་འདུག་ཨ་ནི་གཅིག་ཡ་མི་ལ་ཞེད་སྣང་མེད་པ་ཡོད་མ་རེད་བ། ང་ཚོས་སྐྲག་སོང་། ཏན་ཏན་སྐྲག་སོང་རེད་བ། ཨ་ནི་སྐྲག་ཡ་ཤུགས་ཆེ་དེ་ག་སྐྲག་སོང་ཞུས་པ་ན། བོད་མང་པོ་ཅིག་ཡ་གྲོངས་འགྲོ་རེད་བསམ་པའི་དངངས་སྐྲག་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་། རེ་བ་དེ་ག་རེ་ཡིན་ཞུས་པ་ན། ནད་པ་མང་པོ་ཞེ་པོ་ཅིག་ཡོད། ནད་པ་མང་པོ་ཞེ་པོ་ཅིག་དབུགས་མ་ཆད་བར་དུ་ནང་ལ་བསྡད་འདུག་དབུགས་མ་ཆད་བར་དུ་བརྟག་དཔྱད་ཁྱོན་ནས་བྱེད་ཀྱི་མི་འདུག་བརྟག་དཔྱད་བྱས་ཏེ་ཁྱེད་རང་ཚོ་ལས་འགན་ཆགས་བསྡད་ཀྱི་ཡོད་རེད། ད་ཇོ་རིན་པོ་ཡིན་ད། བརྟག་དཔྱད་མ་བྱེད་བྱས་ནས་ཨུ་ཚུགས་རྒྱག་ནས་ཆམ་པ་རྒྱག་སོང་ན་ད་དུང་དབུགས་མ་ཆད་བར་དུ་ཨུ་ཚུགས་སྐོར་རྒྱག་ནས་ནང་ལ་བསྡད་བཞག་གི་འདུག་ད་ཁྱེད་མཚམས་ལ་སླེབས་དུས་སྨན་ཁང་ལ་ཚུད་རོགས་བྱེད་དགོས་མ་ག་རེ་ཟེར་ན་ཀོ་བིཌ་ཊེསི་ཁྱེར་ཤོག་ལབ་དགོས་རེད་ད། དབུགས་ཆད་འགྲོ་དུས་ཀོ་བིཌ་ཊེསི་མེད་པ་ན་སྨན་ཁང་ལ་ཚུད་ཀྱི་ཡོད་མ་རེད། ཀོ་བིཌ་ཊེསི་ཡོད་ན་དཔེ་ཁག་པོ་ཅིག་རེད། གལ་སྲིད་ཀོ་བིཌ་ཊེསི་སོ་སོ་ཉོས་ནས་ཁྱེར་ཡོད་ན། དེའི་རྐྱེན་པས་ཕྱིར་སྨན་ཁང་ཚུད་ཡ་ལ་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་ད། ལྡི་ལི་མི་མང་ཡོངས་ལ་ཞུ་གི་ཡོད་ད། ལྡི་ལི་མི་མང་ཡོངས་ལ་ཞུ་གི་ཡོད། བོད་མི་ཚང་མ་ལ་ཞུ་གི་ཡོད། ཆམ་པ་བརྒྱབ། ཀོ་བིཌ་ཀྱི་རྟགས་མཚན་ལྡན་སོང་ན། འོ་ད་ཏོག་དབྱིབས་ན་ཚ་དེ་གི་རྟགས་མཚན་ལྡན་སོང་ན། ངེས་པར་དུ་བརྟག་དཔྱད་བྱེད་རོགས་ཞེས། ངེས་པར་དུ་བརྟག་དཔྱད། RT-PCR བྱུང་ན་RT-PCR བྱས། དེ་མ་བྱུང་ན་དེ་ལ་ཡག་ཅིག་ག་རེ་བྱུང་། GeneXpert བྱེད་དགོས་འདུག་ད། GeneXpert། དེ་དངངས་སྐྲག་ཅིག་བྱུང་སོང་། དེའི་དངངས་སྐྲག་ལ་བརྟེན་བྱས་ནས་ཨ་ནི་སོ་སོ་གལ་ཏེ་དེ་དམིགས་བསལ་དོ་སྣང་བྱུང་མ་སོང་། ག་ཟེར་དུས་འདི་ག་ལ་སོ་སོ་དེ་འདྲ་ཁེར་རྐྱང་འགྲོ་ཞིག་བྱས། དེ་ཡིན་དུས་ཕ་མ་རྩ་ལ་མེད་དུས་ཨ་ནི་འདི་རིགས་ཀྱི་ཅིག་སེམས་ཁྲལ་དེ་མི་འདུག་ད་སྙིང་རྗེ་མང་པོ་ཅིག་ཡ་བྱེད་ཡ་གི་འདུན་པ་ཡོད་པ་ནི་ཡ་ན་ནང་མི་དང་མང་པོ་ཞིག་མཉམ་དུ་བསྡད་དེ་དུས་ཁག་པོ་ཆགས་བསྡད་ཡོད་ར། སོ་སོ་སྒེར་གཅིག་བློས་བཏང་བྱེད་ག་འགྲོ་སོང་ན་ཡང་ནང་མི་དེ་ཡ་མཉམ་དུ་ནང་ཁྲིད་སོང་ན་ཨ་འདི་ཁག་པོ་ཆགས་འགྲོ་གི་ར། དེ་ཡིན་དུས་ང་ཚོ་འདི་རིགས་དེ་མེད་དུས་ཨ་ནི་འདིའི་ཐོག་ལ་ལས་ཀ་བྱས་ཏེ་ཏོག་ཙམ་ལས་སླ་པོ་ཆགས་སོང་། ལྷག་པར་དུ་ཡ་ང་ཚོས་ཅིག་ཁ་ཕྱོགས་རེད། ཁྱེད་ཚོ་ཚོགས་པ་ཟེར་དུས་ཡ་མི་གཅིག་མ་རེད་པ། མི་མང་པོ་ཞིག་ཡོད་རེད། འདི་མང་པོ་དེ་མཉམ་རུབ་ཐོག་ནས་ར། ཁོ་རང་ཚོ་ཚང་མས་ཀྱི་ལས་ཀ་མཉམ་རུབ་ཞིག་བྱས་ཡོང་དུས་དེ་དྲི་བ་དེ་བྱས་ནས་ཨ་ནི་ཁོ་རང་ཚོ་ང་ཚོ་ཚང་མས་ཀྱི་མཉམ་རུབ་ཐོག་ནས་ལས་ཀ་བྱེད་པ་ར། དེ་གཙོ་བོ་དེ་དེ་མ་གཏོགས་ཅིག་གི་འདི་ཞེད་སྣང་དེ་འདྲ་བྱུང་མ་སོང་ཞེས་ལ། ད་འདུག་ཅིག་ཁྱེད་རང་ཚོ་ཆ་བཞག་ན་ནད་པ་མང་པོ་ཅིག་འདུག་ཅིག་རོགས་རམ་གནང་གི་ཡོད་རེད། འདུག་ཅིག་ནད་པ་ཕར་ཚུར་བསྐྱལ་བའི་སྐབས་སུ་ལ་མི་མང་པོ་ཅིག་ཁྱེད་རང་གི་མིག་མདུན་ལ་ཡང་གྲོངས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ལ་དམིགས་བསལ་གྱི་ཚོར་བ་དང་མྱོང་ཚོར་ག་རེ་སླེབས་ཀྱི་འདུག་ལགས། འདི་སྨན་ཁང་ལ་སྐྱེལ་ཐུབ་པ་བྱུང་སོང་། ཡག་པོ་ཞེ་དྲག་བྱུང་སོང་། སྨན་ཁང་སྐྱེལ་ཚར་ཡིན། ད་ད་ལྟ་གནས་ཚུལ་སྡུག་པ་ཅིག་ལ་ཡ། ང་ཚོ་ནད་པ་གཉིས་ཁྲིད་ནས་ལྡེ་ར་ལྡུན་འགྲོ་སྡོད་སྐབས་སུ་ཡ། ད་ཨོག་སི་ཇན་རྫོགས་ཚར་སོང་། ད་འདི་ཕངས་པོ་ཞེ་དྲག་རེད། ག་ཟེར་དུས་ད་གྲོངས་བསྡད་དེ་ང་ཚོ་མང་པོ་ཞེ་པོ་ཅིག་མཐོང་བསྡད་ཡོད་རེད་བ། ད་ང་ཚོ་ནད་པ་ཀེན་སར་ནད་པ་མང་པོ་ཞེ་པོ་ཅིག་རོགས་པ་བྱེད་བསྡད་ཡོད་སྤྱི་བཏང་ཡོང་ནས། དེ་སྐབས་སུ་ཡ་ནད་པ་མང་པོ་ཅིག་གྲོངས་འགྲོ་གི་ཡོད་རེད། དེ་གཅིག་ཡ་ཀེན་སར་ཐ་མ་ཆགས་ག་རེ་ད་ལོ་ཆེན་པོ་ཡོད་རེད། དེ་ཡིན་ན་ཡང་དེ་ཁག་པོ་ཞེ་དྲག་འདུག་གང་ཞུ་དུས་ང་ཚོ་ད་སོ་སོ་མཉམ་དུ་མང་པོ་ཞིག་བསྡད་ཆོག་ནད་པ་ག་རེ་ང་ཚོ་ལོ་དེ་འདྲ་མཉམ་དུ་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཞིག་དེ་གྲོངས་ཕྱིན་དུས་ཨ་ནི་ཡང་སྐབས་རེ་དེ་འདྲ་སེམས་ལ་བུ་སྟོག་པ་ཡོང་དེ་འདྲ་ཡོང་གི་འདུག་ཨ་ནི་ང་ཨེམ་ཆི་དེ་འདྲ་གིས་དེ་འདྲ་ཞུས་སོང་། ད་ཚུལ་ཁྲིམས་ལགས་ཁྱེད་རང་དེ་འདྲ་མཉམ་དུ་ཞུ་བསྡད་ཕྱིན་ཡ་དཔེ་དེ་འདྲ་ཅང་བྱེད་ཐུབ་ཡ་མ་ན་ཁྱེད་རང་ལས་ཀ་རྒྱུན་རིང་པོ་ཐོག་ནས་བྱེད་ཐུབ་ཀྱི་མ་རེད་གང་ཞུ་དུས། ད་རོགས་པ་བྱེད་ལས་འགན་རེད་ཟེར་ར། བསྡད་དང་མ་བསྡད་ཟེར་ཡ་དེ་ཁྱེད་རང་ལག་པ་ཡོད་མ་རེད་རོ། དེ་ཡིན་དུས་ང་འདིའི་ཐོག་ལ་སེམས་ཁུར་ཤུགས་ཆེན་པོ་མ་བྱེད། སེམས་ཁྲལ་ཤུགས་ཆེན་པོ་མ་བྱེད་ཟེར་ཞུ་བསྡད་འདུག་ཡིན་ན་ཡང་ད་ཅིག་སྙིང་རྗེ་ཡོད་ཞིག་ཡོད་ཅེས་རེད། གནད་དོན་ནི་ག་ཟེར་དུས་ད་ང་རང་ཚོ་ནད་པ་དང་མཉམ་དུ་རྒྱུན་རིང་པོ་ཞིག་བསྡད་པ་ནས་ཁོང་ཚོ་གྲོངས་འགྲོ་དུས་ཡ་ཅིག་སེམས་ལ་ཅིག་མ་སྐྱིད་པ་ཡོང་བསྡད་ད་དེ་འདྲ་ཅིག་ཏན་ཏན་འདུག་རོ། འོ་དེ་རེད་ཤག་ཨ་ནི་ལྷག་པར་དུ་དེ་འདྲ་ཅིག་སོ་སོའི་གྲོངས་འགྲོ་བའི་ཅིག་མང་པོ་ཞེ་པོ་ཅིག་མཐོང་དུས་ཨ་ལས་ང་ཚོ་ལ་ག་རེ་འདུག་ལབ་ཞུས་པ་ན་ད་ཅིག་སོ་སོ་ཡ་ཅིག་ཡང་ན་ཤི་ཡ་ཉི་མ་རྟག་པར་དྲན་ཡ་ཞུ་ར་དེ་ཤུགས་ཆེན་པོ་ཤུགས་ཆེ་འགྲོ་སོང་། གང་ཞུ་དུས་ ཤེས་ང་ཚོ་ཤེས་དགོས་ལ་ཞུ་ར། ཤེས་ཉི་མ་རྟག་པར་དྲན་དུས་དུས་ཨ་ནི་དེའི་ཐོག་ལ་ཡ་ག་ཚོད་དེང་ད་ལས་ཀ་ཡིན་ནའི་ཅིག་བཟང་ཕྱོགས་ཐོག་ནས་ཤུགས་ཆེ་བྱེད་ཐུབ་ཡ། ལྷག་པར་དུ་ཡ་ལས་ཀ་ཡིན་ན་དྲང་པོ་བྱས་འབད་བརྩོན་ཞུ་གི་ཡོད། གང་ཞུ་དུས་ཁོ་རྣམ་ཤེས་ཤིག་མ་གཏོགས་གྲོངས་ཡ་རེད། ཨ་ནི་གྲོངས་ཚར་ཞུ་དུས་སུ་སེམས་ནང་ཅིག་མ་གྲོངས་འགྲོ་དུས་སེམས་ནང་འགྱོད་པ་མེད་པ། ལས་ཀ་དེ་ངས་མ་རབས་བྱས་མེད་བསམ་ཡ་ཞུ་ར། དེའི་བསམ་བློ་དེ་ཡོད། དེ་ཡིན་དུས་ང་ཚོ་ལ་གྲོངས་ཡ་དེ་ཉི་མ་རྟག་པར་ཅིག་ཡང་སེ་ཡང་སེ་ཅིག་དྲན་གསོ་བསླངས་དེ་ཡིན་འགྲོ་ཞེས་དེ་འདྲ་ཡོང་དེ་ཡིན་ཐུགས་ལའང་དེ་རེད་ཞེས་ལའང་། ད་དྲི་བ་བཞི་པ་དེ་ག་རེ་ཆགས་འདུག་ལབ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདུག་ཅིག་ཁྱེད་རང་གི་ད་ནི་ཁྱེད་རང་གི་ཚོགས་པའི་ལ་འདུག་ཅིག་གསུང་འཕྲིན་དང་ནི་ཧིན་སྒོར་100000་གནང་ཡོད་རེད། དེ་འདྲས་དེ་ཁྱེད་རང་ལ་དམིགས་བསལ་གྱི་ག་ལ་བ་ད་ཚོར་བ་ཚོར་སྣང་ལབ་ན་རེད། ད་འདུག་ཅིག་བསླབ་བྱ་ག་རེ་རག་སོང་། ད་དེ་དང་དངོས་གནས་ང་ཚོ་ད་ག་ཞུ་ད་དེ་ཚོ་ཆར་པ་བབས་པ་ཞུ་དགོས་རེད། ད་ཧང་སང་ཚོར་ཤུགས་ཆེན་པོ་བྱུང་སོང་། ད་དེ་ལྷག་པ་ཡོད་མ་རེད་བ། ལྷག་པར་དུ་ད་ལྟ་ཅིག་ང་ཚོའི་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ཡིག་ཚང་ངོས་ནས་ཡི་གེ་དེ་ཅིག་ད་དུས་ཚོད་ད་ཛ་དྲག་ཤོས་ཅིག་ལ་ད་མང་པོ་ཞེ་པོ་ཅིག་ཡ་ད་ང་ཚོ་ད་མི་སེར་ཞུ་ཐུབ་མེད། ང་རང་ཚོ་ད་རོགས་པ་མང་པོ་ཞེ་པོ་ཅིག་ད་དཀའ་ལས་ཞེ་པོ་ཅིག་མྱངས་བསྡད་ཡོད་ར། མྱངས་བསྡད་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ཡིག་ཚང་ངོས་ནས་ཡ་ཐུགས་ཁུར་བཞེས་བཞེས་བཞིན་ཡ་ཧིན་སྒོར་10100000་གནང་བ་ར། པེ་ཤ་འདིའི་སྒང་ལ་ཡ་ད་ལྟ་ཕྱག་རོགས་བྱས་པ་དེ་གི་ཡ་དངོས་གནས་ཧང་སང་ཡ་སེམས་ཤུགས་འཕར་མ་ཞིག་སྐྱེས་བྱས་བྱས་ནས་ཡ། ཚོགས་མི་ནང་ལོགས་སྤྱི་ནང་ལོགས་ལ་ཡ་ཅིག་དངོས་གནས་ཀྱི་ད་ང་ཚོའི་ལས་ཀ་དེ་སྐྱབས་མགོན་རིན་པོ་ཆེ་མཁྱེན་ཤག་དེ་ལ་ལྷག་པ་ཞིག་ཡོད་མ་རེད། ད་བར་དུ་ཡ་ད་རིང་ལས་ཀ་ཙམ་མ་རེད། ད་བར་དུ་ཡ་སློབ་ཕྲུག་དུས་ནང་ལོགས་ལ་སོ་སོའི་ངོས་ནས་ད་དཀའ་ལས་ཕྲན་རྒྱག་ཡོད་རེད། དེ་རྒྱག་རྒྱུ་རེད། ད་ག་ནང་བཞིན་ཡང་སྤྱི་འཐུས་ག་རེ་ཞིག་དྲན་སོང་ན། ང་རང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་ཚོགས་པ་མང་པོ་ཞེ་དྲག་ཡོད། ལས་ཀ་བྱེད་མཁན་མང་པོ་ཞེ་དྲག་རེད། ད་དེ་ཡི་གེ་དེ་ཡ་ང་ཚོ་གཅིག་པོ་མིན་པ་ཡ་སྤྱི་ཡོངས་ལ་ཁྱབ་པ་ཡ་དྲན་སོང་ཡོད། ཁ་ཤས་ནི་ད་དེ་དུས་ཚོད་དེ་ལ་ཡ་ད་ང་ཚོ་ལས་ཀ་བྱེད་དོན་དེ་ཡོད། དེ་སྐབས་སུ་ང་ཚོས་ཕུལ་བ་དེ་སྤྱི་ཡོངས་ལ་ཕུལ་བ་དེ་གཅིག་མཚུངས་རེད། དེ་ཡིན་དུས་དེ་ཐོག་ཅིག་བྱས་ནས་མི་ཆ་ཚང་དུ་ཅིག་སེམས་ཤུགས་འཕར་ཡོད་དྲན་འདུག་ང་རང་ཚོ་ད་ང་ད་ང་རེད་བ། ང་རང་ཚོ་ཊིམ་ཡོངས་རྫོགས་དེ་སེམས་ཤུགས་འཕར་མ་ཞེ་པོ་ཅིག་སྐྱེས་བྱས་བྱས་ནས་ཡ་དེ་དཔེ་མི་སྲིད་དགའ་ཚོར་ཆེན་པོ་བྱུང་སོང་། དེའི་རྒྱུ་ཆ་བྱས་ནས་ཡ་ང་ཚོའི་གི་ལས་འཆར་དེ་ཚོ་ཡ་དེ་དྲག་ཡག་འགྲོ་ཡ། ལྷག་པར་དུ་ངས་ད་ལྟ་ཅིག་དེ་ང་ཚོ་དེ་ཚོགས་མི་ནང་ལོགས་ཞུ་བའི་སྐབས་སུ་ཡ་ད་ཡིག་ཚང་ནས་ཡིག་སླེབས་སོང་། ང་ཚོ་འགན་འཕར་མ་ཞིག་ཡོད་རེད། ལས་ཀ་དེ་ཚོ་ཤུགས་ཆེ་བཏང་ཡ། དེ་འདྲའི་འགྲོ་ཅིག་བྱུང་སོང་། དངོས་གནས་དཔེ་ཤུགས་ཆེན་པོ་ཡག་པོ་བྱུང་སོང་། ལགས། ལགས་སོ། དྲི་བ་ལྔ་པ་དེ་ག་རེ་ཆགས་འདུག་ལབ་ན། ད་འདུག་ཅིག་ད་ད་ལྟ་ཏོག་དབྱིབས་ནད་ཡམས་རྦ་རླབས་གཉིས་པ་རེད་འདུག་འགྲོ་བཞིན་པ་རེད་བ། ལགས། ད་ལྟ་འདུག་ཅིག་གལ་སྲིད་ད་འདུག་ཅིག་རྦ་རླབས་གསུམ་པ་དེ་སླེབས་པ་ཡིན་ན་ང་ཚོའི་ངོས་ནས་ད་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ག་ནང་བཞིན་མི་མང་དེ་ག་ནང་བཞིན་སྨན་ཁང་ང་ཚོའི་བོད་མི་གི་ཨ་ནི་སྨན་པ་ལ་སོགས་པ་ད་མང་པོ་ཅིག་ངོས་ནས་ང་རང་ཚོས་ཀྱི་གྲ་སྒྲིག་བྱེད་དགོས་རེད། གཙོ་བོ་འགྲོ་དེ་ག་རེ་མཐོང་འདུག་ད་སྤྱིར་བཏང་ག་རེ་འདུག་ཟེར་ན་ང་ཚོས་ད་འདི་ལ་ཅིག་ད་འཕྲོད་བསྟེན་ང་རང་ཚོས་ཅིག་ཅ་ལག་ཉོ་ཆའི་ཐོག་ནས་རེད། དེ་ཐོག་ལ་ག་ལ་གང་འཚམ་གྲ་སྒྲིག་ཡག་པོ་བྱས་ཡོད་རེད་བ། ཡིན་ན་ཡང་ངས་ག་རེ་དོ་སྣང་བྱེད་དགོས་འདུག་ཞུས་པ་ན། ད་དབུས་སྒྲིག་འཛུགས་ཡིན་ན་རེད། ད་ནང་བཞིན་ཡང་ང་རང་ཚོ་གཞུང་འབྲེལ་མིན་པའི་ཚོགས་པ་ཡིན་ན་རེད། མི་མང་སྤྱི་ཡིན་ན་རེད། ད་ད་ལྟའི་གི་དུས་ཚོད་ལ་ཡང་ཁོ་ག་རེ་ཉམས་ཞིབ་གསར་པ་གསར་པ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་ཡོད་རེད། དེ་ཚོ་ལ་དོ་སྣང་བྱེད་བྱས་ནས་ཡང་སྐབས་རེ་ང་ཚོ་ཅ་ལག་ཉོ་དགོས་ཡ་དེ་ནི་མང་པོ་ཞེ་པོ་ཅིག་སྔོན་མ་ད་ལྟ་མི་རབས་གཉིས་པའི་སྐབས་སུ་ང་ཚོ་སྲོག་རླུང་མ་འདང་བ་དཀའ་ངལ་བྱུང་ཡོད་རེད། རེམ་ཌི་སི་ཝར་ཟེར་ད་སྨན་དཔེ་མཚོན་ཅིག་ཞུ་དེ་རེམ་ཌི་སི་ཝར་དེ་ཚོ་མ་རབས་མ་འདང་བའི་དཀའ་ངལ་བྱུང་ཡོད། མ་ཤ་བའི་དཀའ་ངལ་ཤུགས་ཆེན་པོ་བྱུང་ཡོད་རེད། ཁ་སང་དེ་མི་གོ་བདེ་བོ་མང་པོ་ཞེ་པོ་ཅིག་གཉེན་སྟོན་ཧ་གོ་བྱུང་། ཁོ་ཚོས་ས་མང་པོ་ཞེ་པོ་ཅིག་ཉོས་བྱས་ནས་ཉར་ཚར་ཡོད། དེ་ཡང་ཅིག་སྐྱེ་མཚམས་སླེབས་དུས་སྐབས་སུ་ཞེ་པོ་ཅིག་གོང་ཆེན་པོ་བྱས་ནས་བཙོང་ཡོད་རེད་བ། དེ་ཡིན་དུས་ད་མི་རབས་གསུམ་པའི་སྐབས་སུ་ད་ལྟ་སླེབས་རྒྱུ་རེད། དེ་ཡིན་དུས་མ་སླེབས་གོང་ལ་ཡ་ད་ད་ལྟའི་གི་ཡ་ཉམས་ཞིབ་མང་པོ་ཞིག་སླེབས་དུས་སོ་སོ་འགྲོ་ན་ད་ད་ལྟ་ཏིས་དོ་སྣང་བྱེད་ཀྱི་ཡོད། ད་མི་རབས་གཉིས་པ་ལ་དངོས་གནས་ཏན་ཏན་དོ་སྣང་བྱེད་མེད། དེ་འདྲ་སླེབས་ཀྱི་རེད་དྲན་མ་སོང་། ད་དེ་ནས་གསུམ་པའི་སྐབས་སུ་ཡ་ད་དམིགས་བསལ་དོ་སྣང་བྱེད་བྱས་ནས་ང་ཚོའི་ཉམས་ཞིབ་དེ་ཚོ་ལྟ་བྱེད་བྱས་ནས་ཡ་ག་རེ་ག་རེ་གསར་པ་སླེབས་ས་རེད་བ། སྨན་ག་རེ་ག་རེ་ཉོ་ཡུལ་ཆགས་ས་རེད། སྨན་ག་རེ་ག་རེ་ཁོ་རང་ཚོའི་ངོས་ནས་ལམ་སྟོན་ཞུ་གི་འདུག་སྨན་འདི་བེད་སྤྱོད་ཡོང་གི་རེད། ཡོང་སྲིད་ཀྱི་རེད་ཟེར་དུས་དེ་འདྲའི་སྐབས་སུ་ཡ་སྨན་དེ་ཚོ་གཉེན་སྟོན་དུ་ཉོས་བྱེད་བྱས་ནས་ཡ། ད་ད་རེས་ཁ་སང་ད་གཞིས་ཆགས་ཁག་ཆ་ཚང་འདྲ་བོ་ཅིག་ལ་དབུས་བོད་མིའི་སྒྲིག་འཛུགས་ངོས་ནས་དཔེ་ད་གྲ་སྒྲིག་གང་ལ་གང་འཚམ་དཔེ་ཡག་པོ་གནང་ཤག་རེད་བ། ང་ཚོ་འདི་ཚོ་གཞིས་ཆགས་གང་ཚང་དུ་སྐོར་སྐྱོད་དུ་འགྲོ་བ་རེད། དེ་ང་ཚོ་འཕྲོད་བསྟེན་མཉམ་དུ་ཕྱིན་བྱས་ནས་ཨ་ནི་ང་ཚོའི་ཚོགས་པའི་ངོས་ནས་ཁྲལ་ཕྲན་བུ་ཞིག་ཕུལ་ཡོད། གཅིག་བྱས། ཨ་ནི་གཉིས་དོན་ནི་ག་རེ་དགོས་འདུག་ཞུས་པ་ནི་ད་ད་ལྟ་དུས་ཚོད་འདི་མ་འོངས་པ་ལ་མི་རབས་གསུམ་པ་སླེབས་པའི་སྐབས་སུ་ཡ་ང་རང་ཚོ་ཕན་ཚུན་མཐུན་སྒྲིལ་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཤག་ག་ཟེར་དུས་ཡ་ང་ཚོ་ཡིན་ན་གཅིག་ཡིན་ན་ང་ཚོའི་ཚོགས་པའི་གི་ལས་ཀ་ཆུང་ཆུང་ཞིག་བྱེད་ཀྱི་ཡོད་ན་ཡ་དབུས་བོད་མིའི་སྒྲིག་འཛུགས་བྱས་ཡོད་མ་རེད་ཟེར་ཡ་འདྲ་པོ་དང་། དེ་འདྲའི་ཐོག་ཕྱིན་ཡ་མི་འགོག་རྐྱེན་བཟོ་མཁན་མང་པོ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་ང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་ཟེར་དུས་མི་སྒེར་གཅིག་མ་རེད། ཁོ་གཞུང་ཟེར་དུས་ཡང་མི་སྒེར་གཅིག་མཚོན་གྱི་ཡོད་མ་རེད། ད་མི་དཔེ་མང་པོ་རེད། ད་འཕྲོད་བསྟེན་ལྷན་ཁང་ཟེར་ང་རང་ཚོ་དེ་འདྲ་ས་གནས་ཀྱི་ས་ཐོག་ལ་ཡ་ལས་ཀ་བྱེད་བསྡད་མཁན་གྱི་དཀའ་ལས་རྒྱག་བསྡད་མཁན་གྱི་འཕྲོད་བསྟེན་གྱི་ལས་བྱེད་ཚང་མ་ཁོ་རང་ཚོ་གཞུང་གི་གཞུང་མི་ཆགས་ཡོད་རེད་བ། གཞུང་ལས་བྱེད་གཞུང་ཞབས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ཟེར་དུས་ཡ་ང་རང་ཚོ་ཅིག་ལས་སླ་པོ་ཞེ་པོ་ཅིག་ཡོད་རེད། ཅིག་གཞུང་འགྲིག་མི་འདུག་གསུམ་འགྲིག་མི་འདུག་བཞི་འགྲིག་མི་འདུག་ད་ང་ཚོས་ཀྱི་མེད་པ་དེ་མེད་པ་བྱེད་བྱས་ནས་ར་འགྲིག་པ་དེ་ག་རེ་འདུག་སོ་སོའི་ངོས་ནས་ག་རེ་འབད་བརྩོན་ཞུ་ཡ་འདུག་དེ་ཡིན་དུས་མཐུན་སྒྲིལ་གྱི་གལ་དགོས་ཡ་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་འདུག་མི་རེ་ངོ་རེ་ཚང་མའི་ངོས་ནས་འགན་བཞེས་དགོས་དྲན་གྱི་འདུག་གཅིག་ད་རེས་ཏོག་དབྱིབས་མི་རབས་གསུམ་པའི་སྐབས་སུ་ཡ་གཅིག་གྲ་སྒྲིག་ཚང་མ་དབུས་བོད་མིའི་སྒྲིག་འཛུགས་བྱེད་དགོས་ཡ་ཞིག་ཡོད་མ་རེད། གཞུང་འབྲེལ་མ་ཡིན་པའི་ཅིག་འགན་གྱི་འགན་མ་རེད། དེ་ཡིན་དུས་མི་རེ་ངོ་རེ་ཚང་མའི་ངོས་ནས་ཡང་འགན་བཞེས་བཞེས་བྱས་ནས་ཡང་ཅིག་ཁོ་རང་ཚོ་འཕྲོད་བསྟེན་ལྷན་ཁང་ངོས་ནས་ཡང་ཅིག་ལམ་སྟོན་དང་མང་པོ་ཞིག་ཕེབས་དུས་སྐོར་དེ་ལམ་སྟོན་འདི་ཚོ་ཡང་སྲུང་བརྩི་ཞུ་ཡ། ང་སོ་སོའི་ངོས་ནས་ཡང་དེ་འདྲའི་གཞན་པ་དེ་འདྲའི་ཉམས་ཞིབ་གཞན་པ་ལས་ཡོང་གི་རེད། ལམ་སྟོན་གཞན་པ་ཡོང་གི་རེད། དེ་གནད་འགག་འདི་ཚོ་ཚང་མ་སོ་སོའི་ངོས་ནས་སྲུང་ཡ་དེ་ཚོ་གལ་ཆེན་པོ་རེད་དྲན་གྱི་འདུག་ལགས། ཐུགས་རྗེ་གནང་། ཨ་ནི་ད་ལྟ་འདུག་ཁྱེད་རང་ཉེ་ཆར་འདུག་ཅིག་ད་སྦེལ་ཀོབ་ལ་ཕེབས་ཤག་ཨ་ནི་ཀོ་ལི་གྷལ་རེད་བ། མང་པོ་ཅིག་ཕེབས་ཤག་དེ་འདྲ་ཡིན་དུས་ད་འདི་སྤྱིར་བཏང་ནས་ཕེབས་དགོས་རྒྱུ་མཚན་གཙོ་བོ་རུ་ག་རེ་ཡིན་ན། ཨོ་ད་དེ་ཡིན་ད་ག་ཟེར་ད་ང་ཚོའི་གི་ད་ལྟ་སྦེལ་ཀོབ་ཙམ་མ་རེད། ད་ལྟ་བོད་པའི་གཞིས་ཆགས་སྤྱི་ཡོངས་ད་ལྟ་རྒྱ་གར་ནང་ལོགས་ད་ལྟ་བོད་པའི་གཞིས་ཆགས་ད་ཧ་ལམ་བཅད་ཆད་ཡོད་མ་རེད། ཚང་མ་འདུག་ང་ཚོའི་གི་ཡ་ཚང་མ་འཇུག་ཐུབ་པ་རེད། ཚང་མ་འཇུག་ཐུབ་པ་རེད་བ། དེ་ལ་ཡང་ང་ཚོའི་ངོས་ནས་ཡང་ང་ཚོ་ད་ལྟ་ཏོག་དབྱིབས་མེ་རླབས་གཉིས་པའི་སྐབས་སུ་ཡང་ང་ཚོ་ལ་དངུལ་མང་པོ་ཞིག་བྱུང་ཡོད་རེད། དངུལ་དེ་གི་དེ་ཡང་ང་ཚོ་ཏོག་དབྱིབས་རང་གི་ཆེད་དུ་བྱུང་ཡོད་རེད། དེ་ཡིན་དུས་ཏོག་དབྱིབས་རང་གི་ཆེད་དུ་བྱུང་དུས་ཏོག་དབྱིབས་རང་གི་ཆེད་དུ་ཡང་བེད་སྤྱོད་ང་ཚོས་ཀྱི་བྱས་ན་དྲན་ས་ར། ང་རང་ཚོ་བོད་པའི་གཏམ་དཔེ་ཡོད་རེད། ཤ་ཁུ་ཤ་ལ་ཐིམ་ཟེར་ཏེ། དེ་ཡིན་དུས་དེའི་ཐོག་ལ་ཡང་ང་ཚོས་དོ་སྣང་བྱེད་བྱས་ནས་ཡང་ང་ཚོས་ད་གཞིས་ཆགས་ཁག་ཅིག་ལ་མེད་པ་ཚང་མ་ལ་ཡང་ཅ་ལག་ཡོ་བྱད་མི་མང་བཞག་ཡོད་པ། ཕན་ཐོགས་ཡོད་པ་དེ་ཆ་ཚང་ཞིག་ཕུལ་ཡོད། ཨ་ནི་ཕྱོགས་གཞན་ནས་ག་ཚོད་དེ་ཡང་ང་རང་ཚོ་སོ་སོ་སྒེར་སོ་སོ་འགྲོ་བཞིན་ནས་ཡང་གཞིས་ཆགས་རེ་རེ་འགྲོ་དགོས་རྒྱུ་མཚན་གཙོ་བོ་དེ་གང་ཡིན་ཞུས་པ་ན། དུས་ཚོད་ཛ་དྲག་པོ་དེ་ལ་ཡང་ང་རང་ཚོ་སྐྱིད་སྡུག་མཉམ་དང་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཟེར་གྱི་རྣམ་པ་མཚོན་ཡ། ལྷག་པར་དུ་ཡང་ཅིག་གཞིས་ཆགས་གཅིག་དང་གཉིས་མིན་པ་ཐོག་ནས་ཡང་བོད་ནས་ཆོལ་ཁ་དང་གསར་འབྱོར་རྙིང་འབྱོར་དང་གསར་འབྱོར་མེད་པ། ཆོལ་ཁ་མེད་པ། ང་རང་ཚོ་ཚང་མ་མཐུན་སྒྲིལ་གྱི་ཐོག་ནས་རྣམ་པ་རྣམ་འགྱུར་སྟོན་ཡ། ཨ་ནི་ཅིག་ཡང་མ་འོངས་པ་ལ་དཀའ་ངལ་མི་རབས་གསུམ་པ་སླེབས་པ་ཡིན་ན། ང་རང་ཚོ་ཚང་མ་གཅིག་ཡིན་ད། ང་རང་ཚོ་མཉམ་རུབ་ཐོག་ནས་ཡང་ང་ཚོ་འདུག་འདི་བྱས་ད་ཞུ་ཡ་དམིགས་ཡུལ་བཟུང་བྱས་བྱས་ནས་ཡང་ང་ཚོ་བྱང་ཤར་གཞིས་ཆགས་རེད་ད་ཆ་ཚང་འདུག་འགྲོ་བ་རེད། ད་ལྟ་གཅིག་གཞིས་ཆགས་འགྲོ་ཡོང་དུས་ཡང་ད་ཧ་ལམ་མང་ཆེ་བ་ནང་ལོགས་ལ་ཡང་དཔེ་མི་སྲིད་ཀྱི་ཡང་བཟང་ཕྱོགས་རྣམ་པ་ཤུགས་ཆེན་པོ་བྱུང་སོང་། ཨ་ནི་མི་མང་འདི་ཚོས་དཔེ་དགའ་ཚོར་ཆེན་པོ་སྐྱེ་གི་འདུག་གང་ཞུ་དུས་ཡང་སྐྱུར་རོང་པོ་ཤུགས་ཆེ་ཆེན་བྱས་ནས་ཡང་ཕྱི་ལོགས་ནས་མི་ཐག་རིང་པོ་འདི་ནས་ང་ཚོ་ལྡི་ལི་འདི་ནས་སླེབས་ཡོད་རེད་བ། མོ་ཊ་བཏང་བྱས་ནས་འདི་ནས་སླེབས་སྐབས་སུ་ཁོ་རང་ཚོ་དཔེ་དགའ་ཚོར་ཆེན་པོ་རེད་ཤག་ལྷག་པར་དུ་དེའི་བརྒྱུད་བྱས་བྱས་ནས་ཡང་ངས་ཞུ་བ་ནང་བཞིན་རེད་བ། མཐུན་སྒྲིལ་གྱི་རྣམ་པ་ཤུགས་ཆེན་པོ་ཞིག་འགྲོ་ཡ། མི་མང་ནང་ལོགས་ལ་དེའི་ཐོག་ལ་ཡང་བཟང་ཕྱོགས་རྣམ་པ་ཤུགས་ཆེན་པོ་ཞིག་སྐྱེ་ཡ། འོ་དེ་འདྲ་ཞིག་བྱུང་སོང་ལགས། ལགས་སོ། ད་འདི་ངས་གོ་ཡ་ལ་དུས་ཁྱེད་རང་མེ་སོར་ལ་ནི་ད་བོད་ཀྱི་འབྲས་ནད་ཚོགས་པ་གི་སྡེ་ཚན་ཅིག་བཙུགས་ཡ་ལ་སོང་འདི་ག་འདྲ་ཡིན་ན། ད་མེ་སོར་དེ་འདི་ཆགས་བསྡད་ཡོད་རེད། ང་ཚོའི་མེ་སོར་ལ་ད་ལྟ་བྱམས་བརྩེ་ཁང་པ་རེད། བྱམས་བརྩེ་ཁང་པ་གི་ད་གཙོ་བོ་འགྲོ་དེ་མེ་སོར་ལ་ང་ཚོའི་གི་ད་ལྟ་ཁ་ཤོག་ད་ནད་སྐྱོབ་ཚོགས་པ། ནད་སྐྱོབ་སྡེ་ཚན་ཞིག་བཙུགས་ཡོད། ནད་སྐྱོབ་སྡེ་ཚན་དེ་ནང་ལོགས་ད་སྤྱིར་བཏང་གི་ང་ཚོ་ཀན་སར་ཚོགས་པ་འདྲ་ཆགས་བསྡད་ཡོད་ན་ཀན་སར་རང་གི་ཆེད་དུ་རེད། ད་དེ་ཡིན་དུས་དེ་ད་ལྟ་ལྡི་ལི་རང་ལ་ཆགས་བསྡད་ཡོད། ང་ཚོ་ཀན་སར་ནད་པ་དེ་ཚོ་ལ་ཡ་སྨན་བཅོས་རོགས་པ་བྱེད་ཡ་ཡར་མར་ཁྲིད་ཡ་ཆ་ཚང་ལྡི་ལི་ལ་ཡོད། ད་མེ་སོར་དེ་ཁ་ཆགས་བསྡད་ཡོད་ཞུས་པ་ན་ཡང་ལྷོ་ཕྱོགས་གཞིས་ཆགས་ཡོད་རེད་བ། ལྷོ་ཕྱོགས་གཞིས་ཆགས་བཞི་གི་ད་ལྟ་བོད་མི་གི་བདེ་སྡུག་ཆེད་དུ་གཅིག་ནད་སྐྱོབ་ཚོགས་པ་ཞིག་ནད་སྐྱོབ་ཚོགས་པ་ཟེར་དུས་ཀན་སར་གཅིག་པུ་ཆགས་དགོས་ཡོད་མ་རེད། ནད་པ་སུ་འདྲ་ཞིག་ཡིན་རུང་མེ་སོར་ལ་སྨན་ཁང་སྟོན་ག་ཡོང་ཡ། ཛ་དྲག་མྱུར་སྐྱོབ་མཐུན་རྐྱེན་དགོས་ཡ། ཁོ་རང་ཚོ་ཆེད་དུ་ཆེད་མངགས་ཆེད་དུ་ཡང་ང་ཚོ་ཁང་པ་བྱས་ད་ལྟ་དེ་དུ་གཡར་ནས་བཞག་ཡོད། ཁང་པ་དེ་དེ་ལ་ཡང་ང་ཚོ་ཁང་པ་དེ་ཡ་ཁང་པ་དེ་ནང་ལོགས་ནད་པ་དེ་འདྲའི་ཁ་ཤས་མེ་སོར་ལ་དུ་སྟོན་ག་ཡོང་བའི་སྐབས་སུ་ཡ་བསྡད་ས་ཡོད་རྒྱུ། ཁོ་རང་ཚོ་དེ་ཚོ་རིན་མེད་ཐོག་ནས་བསྡད་ཡོད་རྒྱུ་ཤེས་ཏེ། གཉིས་དོན་ནི་ད་ལྟ་མེ་སོར་ལ་སྨན་ཁང་སྟོན་པའི་སྐབས་སུ་ཡ་བོད་ནས་གསར་དུ་ཡང་མང་པོ་ཞིག་ཆགས་བསྡད་ཡོད་རེད་བ། གདན་ས་ཁག་ལ། སྐད་མ་བཏང་བ་སྐད་མ་བཏང་བ་ཅིག་དཀའ་ངལ་ཤུགས་ཆེ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཁོ་རང་ཚོ་ཆེད་དུ་མངགས་ནས་ཡང་ང་ཚོའི་གི་སྨན་ཞབས་དེ་འདྲ་ཞིག་བཞག་ཡོད། སྨན་ཞབས་གཉིས་བྱས། ནང་ལ་ཚོགས་མི་གཉིས། མི་བཞི། ཨ་ནི་ཁོ་རང་ཚོའི་ངོས་ནས་ཡང་ཡར་མར་དུ་རོགས་པ་བྱེད་ཡ། ལྷག་པར་དུ་ཛ་དྲག་མྱུར་སྐྱོབ་དེ་ཡོད་པ་རེད། དེ་ཁོ་ཚོས་ཡ་དེའི་བརྒྱུད་བྱས་ནས་ཡང་སྨན་ཁང་ལ་ཡར་མར་ཁྲིད་ཡ། ཨ་ནི་སྐབས་རེ་ད་ལྟ་ནད་པ་ནང་ལ་ཉར། ནད་པ་སྨན་ཁང་ལ་ཉར་བཞག་དུས་སྐབས་སུ་ཡང་ནད་གཡོག་དེ་ཚོ་གིས་ཡ་ད་ནད་པ་དེ་ཚོ་ཁ་ལག་དེ་ཚོ་ང་ཚོས་ཀྱིས་ཡ་ད་རྒྱ་གར་ཁ་ལག་དེ་ཚོ་རྟག་པར་མཐུན་གྱི་ཡོད་མ་རེད། དེ་ཡིན་དུས་ཁ་ཤས་རྒྱ་གར་ལ་འཚར་ལོངས་བྱས་ཡོད། ཁ་རྒྱ་གར་འཚར་ལོངས་མ་བྱས་ནས་ཁོ་རང་ཚོ་ནམ་རྒྱུན་བོད་པའི་རང་ཅིག་ང་རང་ཚོ་སྲོལ་རྒྱུན་དུ་ཟ་མ་རང་ཟ་བསྡད་ཀྱི་ཡོད་དུས། དེ་ལ་ཡ་ཅིག་ང་ཚོ་ཁ་ལག་བཟོས་བྱས་ནས་ཧོཊ་ཀེས་དེ་ལ་ཉོས་བྱས་ནས་ཡ་ཁ་ལག་སྐྱེལ་ཡོད་རྒྱུ། ཨ་ནི་ཁོ་རང་ཚོ་ནད་གཡོག་དེ་ཚོ་དེ་ལ་བསྡད། ནད་པ་དེ་ཚོ་ཕར་བཞག་ནད་པ་སྐབས་རེ་ICU དུ་ཉར་ཚོ་ནད་པ་ཉར་ས་ཡོད་མ་རེད། ནད་པ་དེ་ཉར་བྱས་ནས་ཁོ་རང་ཚོ་རོགས་པ་བྱེད་ཡ། འོ་དེ་འདྲའི་གི་ང་ཚོ་འབད་བརྩོན་འགྲོ་བཞིན། ཨ་ནི་མེ་རླབས་གསུམ་པ་སླེབས་པ་ནས་ང་ཚོ་དེའི་བརྒྱུད་བྱས་ནས་ཡ་ཁོ་རང་ཚོ་ཡ་ཛ་དྲག་མྱུར་སྐྱོབ་ཨེམ་བུ་ལན་སི་ཡ་མེ་སོར་ལ་སྨན་བཅོས་བྱེད་ག་སླེབས། མེ་སོར་ནས་ཕར་ལོག་འགྲོ་དུས་ང་རང་ཚོའི་ངོས་ནས་ཡ་ད་གཞིས་ཆགས་ཁག་ཆ་ཚང་ལ་ད་རེས་ཁ་སང་ཛ་དྲག་མྱུར་སྐྱོབ་ཡོད་པ་རེད། དེ་ཡིན་དུས་ང་ཚོའི་གི་ཨེམ་བུ་ལན་སི་དེ་བེད་སྤྱོད་བྱེད་བྱས་ནས་ཡ་སྐབས་རེ་འདི་འདྲ་མི་གཉིས་གསུམ་དེ་འདྲ་འཁྱེར་མ་སྲིད་མ་རེད་བ། དེ་འདྲ་འཁྱེར་དུས་སྐབས་སུ་ཡང་ང་རང་ཚོས་དེ་མོ་ཊ་དེ་ཡར་མར་འགྲོ་བྱེད་བྱས་ནས་ཡ་ནད་པ་ཏོག་དབྱིབས་ནད་པ་ཡིན་རུང་སུ་འདྲ་ཕྱིན་རུང་ར་རོགས་པ་བྱེད་ཡ། འོ་དེ་འདྲའི་གི་དམིགས་ཡུལ་ཡིན་ལགས། འདི་དེ་འདྲ་འགོ་བཙུགས་ཚར་རེད། དེ་འདྲ། ད་འགོ་བཙུགས་རྒྱུ་རེད་རེད་བ། ད་ཉིན་ཤས་རྗེས་ལ་ང་ཚོ་འགོ་བཙུགས་ཡ་འཆར་གཞི་ཡོད། ད་ཕལ་ཆེར་བདུན་ཕྲག་གཅིག་ཙམ་འགོར་མེད་ཡ་བསམ་གྱི་འདུག་རེད་བ། ད་ལྟ་ང་ཚོ་དེ་ཁང་པ་དེ་ད་ལྟ་གྲ་སྒྲིག་ད་ལྟ་གྲ་སྒྲིག་ཆ་ཚང་ཡོད་མ་རེད། ཨ་ནི་ཁང་པ་དེ་ང་ཚོ་གཡར་ཚར་རེད་བ། ཁང་པ་དེ་གཡར་ཚར་རེད། ཨ་ནི་ཡིན་ན་ཡང་ད་ལྟ་གྲ་སྒྲིག་ད་ལྟ་ཚར་རྒྱུ་རེད་ལགས། ལགས་ལགས། ཐུགས་རྗེ་གནང་། ད་ལྟ་ད་ མཐའ་མ་དེ་ད་འདུག་སེ་ཁྱེད་རང་དེ་སྔོན་ལ་ཅིག་ཞུ་ཡ་ཡིན་ན་ད་དེ་ད་མ་འོངས་པ་ལ་ད་ཏོག་དབྱིབས་ནད་ཡམས་ད་སྐོར་ལ་ད་འདུག་ཅིག་ད་ང་ཚོ་གཞོན་སྐྱེས་མང་པོ་ཅིག་ཡོད་རེད། ཕྱི་ལོགས་ལ་མང་པོ་ཕེབས་ཀྱི་ཡོད་རེད་ཡ། དེའི་ཐོག་ལ་ཡང་ད་རང་ལ་ད་འདུག་ཡར་མར་ཕེབས་པའི་སྐབས་སུ་ཉམས་མྱོང་ཆེན་པོ་ཞིག་ཐོབ་བསྡད་ཡོད་རེད། དེ་འདྲ་ཡོད་དུས་ཅིག་དེ་སྔོན་ལ་ཅིག་ཞུ་ཡ་ཡིན་ན་དམིགས་བསལ་གྱི་ད། ཨོ་ད་ངས་ད་ལྟ་ཏོག་དབྱིབས་ཐོག་ལ་ད་ལམ་སྟོན་དུ་འཕྲོད་བསྟེན་ལྷན་ཁང་དང་དེ་ཚོ་གནང་བསྡད་ཡོད་རེད་བ། ང་དམིགས་བསལ་གྱི་ཞུ་ཡ་མི་འདུག་དེ་ནས་ཡང་ངས་ཀྱི་ད་ལྟ་རེ་བ་ཅིག་ག་རེ་ཞུས་པ་ན། ང་རང་ཚོ་ཕན་ཚུན་ཅིག་དེ་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཅིག་ན་བསྡད་དེ་ག་ཟེར་ན་ཅིག་ད་ང་ཚོ་སྒྲིག་འཛུགས་རེ་ནས་རེད། ད་ལྟ་ཆ་ལ་དཀའ་ངལ་མང་པོ་འཕྲད་ཡོད་རེད་བ། དེ་ཡིན་དུས་ད་བོད་མི་སྤྱི་ཡོངས་ལ་ང་རེ་བ་ཅིག་ག་རེ་ཞུས་པ་ན་ང་ཚོ་མཐུན་སྒྲིལ་དེ་གལ་ཆེན་པོ་ཞིག་རེད་དྲན་གྱི་འདུག་རེད་བ། ཨ་ནི་ལས་ཀ་བྱེད་པའི་སྐབས་སུ་ག་འདྲ་བྱས་ན་ལས་ཀ་བྱེད་ཆོག་མ་ཐུབ་ག་འདྲ་བྱས་ན་ཡོང་བསྡད་ཀྱི་རེད། ཡིན་ན་ཡང་ང་ཚོ་ཕན་ཚུན་ཅིག་མཐུན་སྒྲིལ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་དྲན་འདུག་ར། ད་མི་ཚང་མ་གཅིག་ནང་བཞིན་ཡོང་ཐུབ་མ་རེད། འདི་ད་ཡོང་ཡ་གི་ད་ཡོང་སྲིད་ཀྱི་མ་རེད་བ། ཡིན་ན་ཡང་ང་རང་ཚོ་མང་ཆེ་བ་གི་ཡ་སོ་སོའི་ངོས་ནས་འབད་བརྩོན་ཞུས་བྱས་ན་རེད་བ། ད་ཅིག་ཕྱོགས་ཁག་གི་འཐེན་ལེན་ད་ཕྱོགས་ཁག་གི་ཡ་ཅིག་ཞེན་ཁོག་ཤུགས་ཆེན་པོ་ཤུགས་ཆེ་བྱས་བྱས་ན་ཡ་ཕན་ཚུན་ཡ་དུ་ང་ཚོ་ཅིག་རྡོག་རྩ་གཅིག་སྒྲིལ་ལ་ཡ་རྡོག་པ་བཟོ་ཡ་རེད། ད་ནང་བཞིན་དེ་འདྲའི་དཀའ་ངལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་འདི་མ་གནང་རོགས་བྱེད་ཟེར་ངས་ཞུ་གི་ཡོད། ཨ་ནི་ང་རང་ཚོ་ཚང་མ་ཆོལ་གསུམ་བོད་མི་གཅིག་སྒྲིལ་བྱས་བྱས་ནས་ཡ་ང་རང་ཚོ་བཙན་བྱོལ་བོད་མི་ཚང་མ་ཅིག་མཐུན་ལམ་ཡོང་བ་འདི་ང་སྨོན་ལམ་རྒྱག་བསྡད་ཀྱི་ཡོད། ཨ་ནི་ཡང་མ་འོངས་པ་ལ་ཡ་མགྱོགས་པོ་ཡ་ང་ཚོ་གཞིས་ལུས་བོད་མི་མཉམ་འཛོམས་ཡོང་བ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཡ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ། ཨ་ནི་བོད་ལ་དེ་འདྲ་མྱུར་དུ་ཚར་བའི་སྨོན་ལམ་རྒྱག་གི་ཡོད། ལགས་སོ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། བོད་ཀྱི་བྱམས་བརྩེ་གི་བརྙན་ཐུང་ནང་ལ་འདུག་ཅིག་ད་དུས་ཚོད་དཀོན་པོ་རེད། ང་ཧ་གོ་གི་ཡིན་ནི་ད་འདི་ཡོད་འདུག་ཅིག་དུས་ཚོད་བཏོན་ནས་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ད་ང་རང་འདུག་ཆ་བཞག་ན་རང་ཚོ་གི་ཕྱག་ལས་གནང་སྟངས་འདི་ཚོ་ལ་སེམས་གཏིང་ནས་ཡི་རང་ཞུ་མཁན་ཅིག་ཡིན། ཨ་ནི་འདུག་ཅིག་ད་ད་ལྟ་བར་དུ་ནད་ཡམས་འདི་འདྲའི་ཛ་དྲག་གི་ལ་ད་མི་མང་པོ་ཅིག་ལ་ཕན་ཐོགས་བྱུང་ཡོད་རེད། དེ་འདྲ་སོང་ཙང་ང་ད་ད་རིང་འདུག་བརྙན་ལམ་འདིའི་བརྒྱུད་ནས་ངེད་ཀྱིས་ཚང་མའི་ཞབས་ཞུ་དུ་ཐུགས་རྗེ་གནང་ཞུ་ཡ་ཡིན། འདི་དང་མཉམ་དུ་ཐུགས་རྗེ་ལེགས་འབུལ་གྱི་བརྙན་པར་ཆུང་ཆུང་ཞིག་སྟེ། ལགས་སོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ཨ་ནི་ལགས་སོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ་གནང་། Happiness is not something ready-made. It's come from your own actions. ལགས་སོ་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་ཞེས་དངོས་གནས་ཁོ་ར་ད་མི་མང་ཚང་མས་ཀྱི་ཚབ་ཞུས་ཏེ་ཁྱེད་རང་ལ་ལགས་སོ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། ལྕམ་ཐུགས་རྗེ་གནང་། ང་ཚོ་མི་མང་པོ་དེ་ལ་འདི་རོགས་པ་བྱེད་ཡ་སྨོན་ལམ་ཞུ་གི་ཡོད། ལགས་སོ་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོ་ཚང་མ་བྱ་བ་ལམ་འགྲོ་དང་ཨ་ནི་འདུག་ཅིག་ནད་མེད་ཚེ་རིང་ཡོད་སྨོན་ལམ་ཞུ་ཡ་ཡོད། ཐུགས་རྗེ་གནང་།